རེ་ཟུང་ཅིག་གིས་ད་འདི་མི་ཡི་རྩེད་མོ་རྩེ་གི་སྤྲེའུ་འཁྲབ་བསྡད་མཁན་ཁྱོད་ཞེ་པོ་ཁ་བདེ་བོ་འདུག་ཟེར། འོ་རྟག་པར་ཚོགས་གཏམ་སྤྲད་མཁན་ད་ཁ་ཤས་ཅིག་ཡོད་རེད། སྨ་ར་མ་འགྲོ་བསྡད་མཁན་གྱི་དེ་ཚོ་དྲན་དེ་རེད། སྤྱིར་བཏང་གི་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་གྲྭ་བ་བླ་མ་དེ་ཚོ་གིས། གྲྭ་བ་དེ་ཚོ་གིས་བོད་ཀྱི་རིག་གཞུང་འདི་བདག་པོ་བརྒྱབ་ནས་ཀྱི། ཞོགས་ཀའི་ཆུ་ཚོད་4་པ་5་པ་ནས་ལངས་ནས་ཀྱི་གློ་བ་འཛུམ་དགོས་ཤག་བཀའ་བབས་ལྔ་གི་རྩ་བ་ཟིན། ཉི་མ་གུང་ལ་དཔེ་ཁྲིད་སོང་། ཉི་མ་གུང་ལ་དཔེ་ཁྲིད་ཀྱི་རྫ་ལ་དཔེ་ཆ་ཀློག་རྩོད་པ་སོང་། རྩོད་པ་ཡང་བརྒྱབ། དེ་ནས་ཡང་བསྐྱར་ཨ་ནི་ཁ་ལག་ཟ། དེ་ནས་ཡང་བསྐྱར་ཡང་ཡི་གེ་བྲིས། སུམ་རྟགས་སྙན་ངག་སྦྱངས། དེ་ནས་དེའི་རྫ་ལ་ཡང་ཨ་ནི་གི་ཡང་བསྐྱར་དཔེ་ཆ་ཁྲིད་ཚར་རྒན་གྱི་རྩ་སོང་། དེ་ནས་ཡང་བསྐྱར་དཔེ་ཀློག་བརྒྱབ། དེ་ནས་ཡང་བསྐྱར་ཆོས་ར་ཚོགས། དེ་ནས་དགོང་དག་མཚན་གུང་ཆུ་ཚོད་12་དང་པོ་བར་དུ་རྩོད་པ་བརྒྱབ། དེ་ནས་མར་ནང་ལ་ཡོང་། དེ་ནས་མི་སེར་ཀུན་སུ་བྱས་ནས་ཀྱི་འཛམ་བུ་གླིང་གི་ཐོག་ལ་ཡང་རིག་གཞུང་འདི་བདག་པོ་དེ་རྒྱག་སྟངས་དེ་འཛམ་བུ་གླིང་གི་རྒྱལ་ཁབ་སུ་དང་མེད་པ་ཅིག་རྒྱག་གི་ཡོད་རེད། ད་ལྟའི་མི་སེར་མང་ཆེ་ཤོས་ཅིག་གིས་མཁྱེན་གྱི་ཡོད་རེད། ཐུགས་རྗེ་ཆེ། ད་གྲྭ་བ་བླ་མ་དངོས་གནས་དྲང་གནས་ང་ཚོ་བདག་པོ་རྒྱག་གི་འདུག་ཟེར་གྱི་ཡོད་རེད་ནས། ད་རེ་ཟུང་ཅིག་གིས་ད་ཤེས་ཀྱི་ཡོད་མ་རེད། དེ་འདྲའི་དཀའ་ལས་རྒྱག་གི་ཡོད་རེད། འཛམ་བུ་གླིང་གི་སློབ་གྲྭ་འགྲོ་མཁན་ཅིག་ན་སློབ་ཡོན་ཟེར་ཏེ་རྒྱལ་ཁབ་གཞུང་གི་ཡོད་རེད། ང་ཚོ་ལ་སློབ་ཡོན་སྤྲད་མཁན་སྐར་མ་ལྔ་མེད། ཁེ་ཤོག་ཡ་ལབ་ས་ཟེར་སྐད་མེད། ཨ་ཡོང་གི་རེ་བ་ཡང་མེད། དེ་འདྲའི་ཟེར་གྱི་ནི་དེ་མི་ལོ་བདུན་མ་རེད། བརྒྱད་མ་རེད། ད་ལྟ་འདི་ནི་ད་ལྟ་ཅིག་བཤད་བསྡད་འདུག་འདི་ཨ་ནི་ཞིབ་འཇུག་སློབ་མ་ད་འདི་ཕྱི་ལོགས་ཀྱི་འབུམ་རམས་པ་ཅང་པོ་ད་དེ་ཚོ་དྲན་དུ་ལས་སླ་བོ་འགྲོ་གི་རེད། དྲང་མོ་བཤད་ན། རྒྱ་བཟའ་ཀོང་ཇོ་ཕ་ཡུལ་ག་རེད། དེ་ནས་ནི་བོད་ལ་ནང་མ་ག་འདྲས་བྱུང་ཟེར་དེ་ཐོག་ལ་དེབ་དེ་ཆེ་ཐག་ཆོད་ཅིག་བྲིས་བཞག་པ་ཡིན་ན། ཨོ་ཁོ་ཅིག་ཨ་ནི་གི་འབུམ་རམས་པ་བྱེད་ཀྱི་ཡོད་པ་ཡིན་ན་ཞིབ་འཇུག་པ་བྱེད་ཀྱི་ཡོད་རེད། དེ་འདྲས་ཅིག་མ་རེད། ང་ཚོ་དཀའ་ལས་ང་ཚོ་བོད་མིའི་རིག་གཞུང་དེ་བདག་པོ་རྒྱག་སྟངས། གྲྭ་བ་བླ་མའི་བདག་པོ་རྒྱག་སྟངས་དེ། དེ་ནས་དེའི་གི་སྐབས་ལ་ཡང་འོ་དེ་འདྲས་ཡིན་དུས་དེ་འདྲས་མི་ལོ་གཅིག་མ་རེད། མི་ལོ་གཉིས་མ་རེད། མི་ལོ་20་རྩ་གྲངས། མི་ལོ་30་བལྟས་འོང་དུས་སྒང་ལ་དེ་ནས་གི་དེའི་གི་དྲི་བ་འགྲོ་ཅིག་ཁ་བྱས་ནས་གི་དེ་ནས་མི་ཚེ་ཧྲིལ་པོ་ཆ་ཚང་ལ་དུས་སུ་སྐྱེལ་གི་ཡོད་རེད། དེ་ནས་ཡང་ཅིག་འཛིན་གྲྭ་ཐོན་ནས་གི་ཆོས་རྒྱུན་སོ་སོ་མིང་བཏགས་སྟངས་མ་འདྲ་བ་རེད། མཁན་པོ་ཡིན་གི་ཡོད་ན་འདྲ། དགེ་བཤེས་ཡིན་གི་ཡོད་ན་འདྲ། དཀའ་ཆེན་ཡིན་གི་ཡོད་ན་འདྲ། སློབ་དཔོན་ཡིན་གི་ཡོད་ན་འདྲ། ཐོན་ཚར་བའི་གི་རྗེས་ལ་སོ་སོ་གི་དགེ་རྒན་བྱེད་པའི་སྐབས་ལ་ཡང་ཟླ་ཕོགས་ཟེར། འཛམ་བུ་གླིང་གི་དགེ་རྒན་ཡོངས་སུ་རྫོགས་པ་ལ་ཟླ་ཕོགས་ཡོད་རེད། ང་ཚོ་གི་ནང་བསྟན་ཆོས་ལུགས་ཀྱི་དགེ་རྒན་བྱེད་ག་ལ་ཟླ་ཕོགས་ཡོད་གི་ཧ་ཅང་གི་དཀོན་པོ་རེད། ད་ཅིག་སྦྱིན་བདག་ཡག་པོ་ཡོད་ན་བླ་མ་འདྲ་རེད་ཅིག་ནས་ན་རེད། ཁོ་ཅིག་དགོང་དག་དེ་རེད་ཅིག་ཇ་ཟིག་འཐུང་ཟེར་ཟེར་སྒོར་མོ་15་སྤྲད་མཁན་ཡོད་ན་མེད་ན། དེ་མ་གཏོགས་ཟླ་བ་ཟླ་བ་ལ་ཕོགས་དགོས་ཀྱི་ཡོད་ད། ངས་བརྩམས་ཆོས་ཉི་མ་གཉིས་ཆུ་ཚོད་གཉིས་བསྐྱུར་པ་ཡིན་ན་སྒོར་མོ་8་དགོས་ཀྱི་ཡོད་ད་ཟེར་དུས་ཁོ་ཆུ་ཚོད་སྐར་ཆ་ལྔ་ལྔ་སྒོར་མོ་ཙང་ཁ་རྒྱབ་སོ་སོ་གྲོད་ཁོག་མི་རྒྱག་ཚེ་འགྲོ་བསྡད་མཁན་གྲངས་དེ་མ་རེད། དེ་འདྲ་ཡིན་ཙང་དེའི་གི་ཞར་བྱུང་དེ་ཡང་མི་སེར་གྱི་བདེ་བ་སྡུག་བསྔལ་དཀའ་ངལ་ཆ་ཚང་དེ་ཡང་འགན་དེ་འཁྱེར་དགོས་ཀྱི་ཡོད་རེད། བདེ་བ་མི་སེར་དགའ་ན་ཡང་དགའ་ས་འོག་ལ་འགྲོ་དགོས་ཀྱི་རེད། གནས་སྟོད་མོ་ཅིག་ཡོད་ཀྱི་ཡོད་པ་ཡིན་ན་ཡང་ཡང་གྲྭ་བ་བླ་མ་སེ་ལུག་ལུག་ཕེབས་ཡ་རེད། ཨོ་མ་ཨ་ཧོ་སེ་དགོས་ཀྱི་ཡོད་རེད། དད་པ་ཡོད་ན་སེ་དགོས་ཀྱི་ཡོད་རེད། མེད་ན་སེ་དགོས་ཀྱི་ཡོད་རེད། ཁོ་ལམ་དང་ལུགས་སྲོལ་གྱི་མི་མ་སོང་བ་དེ་རེད། ད་ག་ནང་བཞིན་གྱི་གནས་སྟོད་མོ་སང་རི་སྐྱིབས་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་དོ་ཧོ་ལོག་མ་ཅིག་བཏང་ནས་ཨོ་མ་ཨ་ཧོ་ར་ཡང་ཁམས་ཟེར་ནས་ཡང་ཅིག་སེ་དགོས་ཀྱི་ཡོད་རེད། ད་གྲྭ་བ་བླ་མ་དང་རེ་བ་རྒྱག་ས་གང་ཡོད་མ་རེད། འདི་བརྩམས་ཆོས་འཕྲོད་བསྡད་མཁན་ཚོ་ཕ་མ་གྲོངས་ཚར་རེད་ན་ཨ་ལས་ཟེར་བསྡད་ཡ་ཞིག་རེད་མ་གཏོགས་སུ་རྒྱུ་ཆ་གོ་གི་འདི་ཅིག་རེ་བ་རྒྱབ་ས་ཅིག་ལོག་མ་རེད། དེ་ནས་ད་ནང་བཞིན་གྱི་ད་ལོ་སར་ཡིན་ན་འདྲ། གང་ཅིའི་ཆ་ནས་མཛད་སྒོ་རྣམ་གཞག་གི་ཡག་ལས་སྡུག་ལས་ག་རེ་ཡིན་ན་ཡང་སེ་ལུག་ལུག་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་འགྲོ་ཡ་ལ་གོང་ཚད་ཟེར་མཁན་ཡོད་མ་རེད། སྒོར་མོ་1་སྤྲད་ན་འགྲིག་དགོས་རེད། གཉིས་སྤྲད་ན་འགྲིག་དགོས་རེད། མ་སྤྲད་ན་འགྲིག་གི་ཡོད་རེད། དེ་ལ་ཚད་གཞི་རྒྱག་གི་ཡོད་མ་རེད། ཐག་ལས་གསུམ་སྤྲོད་ཡིན། དཔེ་ཆ་ཁྱེར་ཤོག་ཟེར་དེ་གོང་ཚད་དེ་ཡོད་མ་རེད། རྒྱག་གི་མ་རེད། སྤྲད་ན་སྤྲད། མ་སྤྲད་ན་མ། ཕན་སེམས་ཀྱི་ཀུན་ནས་སློང་ནས་ཕན་གི་ཡོད་ན་ཀྱང་མེད་ཀྱང་རུང་། ད་ནི་སྡུག་ས་ནས་བཤད་ན་མི་ཤི་ནས་རོ་སྔོ་ར་མ་དེ་ལ་བཞག་ནས་ཁྱིམ་བཟའ་ཚང་གང་བོ་གི་ཨ་ནེ་གི་སྡུག་ཡ་རིག་མ་རིག་གབ་ནས་གི་མི་རྒྱུ་མཚམས་མ་ཆད་པའི་སྐབས་ལ་ཡང་གྲྭ་བ་བླ་མ་ཕེབས་དགོས་ཆེ་གི་རེད། ཕེབས་ནས་མ་གི་སོང་ཡིན་འོང་ཡ། བླ་མ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། ཨ་མི་ཏཱ་བྷ། བྲོ་བ་ཞིག་ཡོད་རེད་བ། འོ་དེ་འདྲའི་ཞིག་ཅིག་དོན་ཡོང་དུས་དགོང་ལ་ཡ། ཤི་བོ་ལ་ག་དུས་ཅིག་ཕན་མ་ཕན་ཟེར་ཏེ། ངས་འདི་འདི་དུས་ཅིག་ཕན་གི་རེད་ཟེར་ཕྱག་འཚལ་ལབ་གི་མིན། བདེ་བ་ཅན་ན་སྐྱེ་གི་ཡོད་ན་འདྲ། སྐྱེ་བ་བཟང་པོ་ཅིག་སྐྱེ་གི་ཡོད་ན་དེ་ཡིན་པ་བྱེད། དེའི་རྩ་ལ་དེ་གི་བཟའ་ཚང་གི་བདེ་བ་དེ་སྡུག་བསྔལ་རྒྱ་མཚོ་འགྲོ་ན་མནར་བསྡད་ཡོད་པ་དེ་གི་ཁོ་ བླ་མ་གྲྭ་པ་ཅིག་ཕེབས་བྱུང་ན་དེ་སྡུག་བསྔལ་དེ་བཤད་ཁ་འཛིན་མ་སོང་ན་ཕ་ཡིད་འགྲོ་ཡ་རེད་ཅིག་མངོན་སུམ་མྱོང་བས་གྲུབ་ཀྱི་ཡོད་རེད། དེ་འདྲའི་རེད། ད་གྲྭ་པ་བླ་མ་སྤྱི་ཚོགས་ནང་ལོགས་ལ་གོ་དགོས་ཡོད་ཟེར། དེ་འདྲ་ཞིག་བྱེད་དགོས་ཡོད་རེད། ད་ནང་བཞིན་གྱི་བཟའ་ཚང་གཉིས་འཆམ་པོ་མ་ཆགས་པ་བྱས་ནས་གི་རྒྱག་རེས་བརྒྱབ་ནས་མ་གི་ན་མི་རེད་གི། ཕ་མ་གི་བཤད་ན་ཉན་གི་མི་འདུག་ད་གྲྭ་པ་བླ་མ་ཟིག་ཅིག་བཤད་རོགས་གྱིས། ཟ་རྒྱུ་ཡང་ཅིག་བཤད་ས་ཡོང་རོགས་གྱིས་ཟེར་ནས་འགྲོ་དགོས་བྱེད་གི་རེད། སྙིང་རྗེ། བདེ་བ་སྡུག་བསྔལ་ལྟ་དགོས་རེད། ཨོ་ཁྱེད་གཉིས་དུས་སུ་མ་བྱེད་ཟེར་ལས་རྒྱུ་འབྲས་བཤད་དེ་ཉན་གི་ཡོད་པ་ཡིན་ན་འདྲ། བསླབ་བྱ་རྒྱབ་པ་ཉན་གི་ཡོད་པ་ན་དེ་ནི་དེ་མ་གཏོགས་ལྷག་ཁེལ་ངེས་ཡོད་མ་རེད། ད་ནང་བཞིན་གྱི་མི་སེར་གྱི་བདེ་འཇགས་ཀྱི་ཆེད་ལ་ཡ། ཆང་འཐུང་ར་བཟི། ཐ་མག་ཚད་མེད་འཐེན་ནས། ནང་ཆོས་ཆང་ཚོད་ཤོར་འགྱོ་མཁན་མང་པོ་ཡོད་རེད། དེ་ཚོའི་གྲངས་ལ་ཡ། རྒྱལ་ཁབ་ཀྱི་རྩ་ཁྲིམས་ག་ཚོད་ཅིག་བསྡམས་བསྡད་ནས་ཁེལ་གི་མ་རེད། ཡིན་ན་ཡང་། གྲྭ་པ་བླ་མ་གི་བྱིན་རླབས་ཀྱིས། ལུང་པ་མང་པོ་ཅིག་ལ་བདེ་འཇགས་འགྲོ་གི་ཡོང་གྲྭ་པ་བླ་མས་བྱས་རེད་མ་གཏོགས། འདི་བཙན་བྱོལ་ནང་མགོ་འཁོར་བསྡད་མཁན་གྱི་ཉི་མ་རྟག་པར་གྲྭ་པ་བླ་མ་གིས་ངར་བསྡད་མཁན་འདི་ཚོ་དྲན་གི་ཕན་ཐོགས་ག་གེ་ཡོད་མ་རེད། སྐྱག་པ་བཟོ་ཟིག་གི་མི་སེམས་རེད། འདི་གི་ཚོགས་གཙོ་ཅོག་རོ་མ་སྐྱག་པ་བཟོ་ཟིག་གི་མི་སེམས་རྡོག་རྡོག་དེར་ད། ཅི་རེད། དེ་ལས་བཙས་མ་ཟོས་རྐུ་ཇག་རྨོངས་གསུམ་ཡིན་ན་འདྲ་གི། རྐུ་རྒྱབ་ཡ། རྨོངས་རྒྱབ་ཡ། ཇག་རྒྱབ་ཡ། ནང་འཛིང་དགོས་ཡ། མི་ཚེ་འདི་ལ་ཡ་རྙོག་དྲ་རྐྱང་རྐྱང་བཟོ་བསྡད་མཁན་དེ། རྒྱལ་ཁབ་གཞུང་གི་ཁྲིམས་ག་ཚོད་བརྗོད་ན་ཆ་ཁེལ་གི་ཡོད་མ་རེད། གྲྭ་པ་བླ་མས་ཅིག་བཤད་ནས་ཉན་ན་བླ་མ་དཀོན་མཆོག་རེད། རྒྱལ་ཁབ་ཀྱི་རེ་བ་རྒྱག་ས་གྲྭ་པ་བླ་མ་རེད། དེ་འདྲ་ཡིན་ཙང་། དེ་རེད། དེ་ག་ནང་བཞིན་གྱི་འདི་གི། ཨོ་ཡ། སོ་སོ་གི་གྲྭ་པ་ཅིག་ཁོང་མ་ཆུག་ག་ག་ན་ནི་ཁོང་མ་ཆུག་འདི་གི་ཁོང་མ་ཆུག་པའི་གི་ལ་ལྟ་བ་ཡ་ལོག་གྲྭ་པ་ཡ་ལོག་བསྡད་མཁན་ཚོ་ཚོགས་གཏམ་སྤྲད་ས་ཡ་གྲྭ་པ་ཚོ་སོ་རེད། སྤྲད་ན་སྤྲད། ཚོགས་གཏམ་སྤྲད་གི་འདུག་ཟེར་སེམས་པ་ཕམ་གི་མེད། ཡིན་ད་སྤྲད་རོགས་གནང་། ཚིག་སྡུག་ག་ག་ཚོད་ཅིག་བེད་སྤྱོད་བཏང་ཡོད་ན་བཏང་རོགས་གནང་། དེ་འདྲ་ཞིག་བཟོ་བསམ་བྱེད་མ་གཏོགས་ངས་ང་སུ་མ་རེད། དེ་འདྲ་ཡིན་ཙང་། ཁྱོད་ཚོས་གཟའ་སྤེན་པ་ཉི་མ་མ་གཏོགས་དུས་ཚོད་མེད་ཟེར་ནས་གི་སོ་སོ་གྲོད་ཁོག་མ་རྒྱག་རྒྱུག་བསྡད་ཡོད་རེད་བ། ང་ཚོ་དེ་མ་རེད། མི་ཚེ་ཁོ་རང་གཞན་དོན་དུ་བཏང་གི་ཡོད་རེད་དོ། ཁོ་རང་གཞན་དོན་དུ་བཏང་བྱས་ནས་གི། མི་མང་གི་རྒྱ་ཆེན་མི་མང་གི་རེ་བ་སྐོང་ནས་གི། སྙིང་རྗེ་ཤ་ཚ། ཤི་ན་འདྲ་གི་གསོན་ན་འདྲ་གི། ཐ་ན་སྤུ་གུ་གཅིག་གྲོད་ཁོག་ནང་ནས་མར་ཕྱི་ལོགས་ཐོན་པ་ཡིན་ན་འདི་ལ་མིང་བཏགས་རོགས་བྱེད་ཟེར་སླེབས་ཡོང་གི་རེད། བཏགས་དགོས་གི་རེད། དགེ་ལུགས་ཡིན་ན་བློ་བཟང་ཆི་ཟེར་ཆི་ཟེར་བཏགས་བཞག་ན་འགྲིག་གི་ཡོད་རེད། བཀའ་བརྒྱུད་ཡིན་ན་ཀརྨ་ཆི་ཟེར་ཆི་ཟེར་བཏགས་བཞག་ན་འགྲིག་གི་ཡོད་རེད། ཡང་གཡུང་དྲུང་བོན་ཡིན་ན་གཡུང་དྲུང་ཆི་ཟེར་ཆི་ཟེར་བཏགས་བཞག་ན་འགྲིག་གི་ཡོད་པ། ད་ཁྱོད་ཚོ་མ་རེད། མགོ་མ་ཐང་ལྷུང་ན་ད་མིང་བཏགས་ངེས་ཡན་ཆོད། གྲྭ་པ་བླ་མའི་བཏགས་ཁ་བྱེད་དགོས་རེད་མ་གཏོགས་གཞན་པ་ཅིག་ཁས་ལེན་གི་མ་རེད། ཤ་ཚ་བོ། ཐ་མ་སྐྱེས་ཚར་བའི་སེམས་ཤི་ཡི་རོ་སྔོ་ར་མ་ཤ་དགོས་ལ་བསད་པའི་སྐབས་ལ་ཡ་གྲྭ་པ་བླ་མ་འགྲོ་ཁ་བྱེད་དགོས་རོ། ཁས་ལེན་གི་ཡོད་ན་འདྲ་མེད་ན་འདྲ། ཤི་གི་ཡོད་ན་འདྲ་མེད་ན་འདྲ། དེ་མ་ཡོང་ན་འགྲིག་གི་ཡོད་མ་རེད་དོ། དེ་འདྲ་ཡིན་ཙང་མི་ཚེ་ཁོ་རང་ལ་ཡ། བདེ་བ་སྡུག་བསྔལ་གྱི་མི་མང་གི་དཀའ་ངལ་ལ་བསམ་བློ་བཏང་ནས་བློ་སྤྲུལ་པའི་གི་རང་བསྡད་ཡོད་རེད། སྐབས་ཅིག་བརྙན་རིས་བྱས་ནས་བསྡད་ཡོད་རེད། འཛམ་བུ་གླིང་མགོ་འཁོར་ནས་སྐྱེས་མའི་སྐབས་ལ་རྒྱུག་བསྡད་ཡོད་རེད། གྲྭ་པ་བླ་མ་ཚོ་མང་ཆེ་ཤོས་རྒྱུག་གི་ཡོད་མ་རེད། བུ་ལ་རག་ན་བུ་འཛག་བུ་མོ་ལ་རག་ན་བུ་མོ་ལ་འཛག་ནས་དུམ་སྐྱིད་པོ་བསྡད་བསྡད་ས་ཅིག་ཡོད་མིན་ན་ཁྱེད་ཁྱོད་ཚོ་བསྡད་གི་རེད་བ། བསྡད་མི་འདུག་བ། ཁོ་འཛག་ཚར་རེ་ཉི་མ་ནི་ཁོ་འགྲོ་ཡ་རེད་དེ། སྤྱིར་བཏང་གི་སྡོམ་པ་ཟེར་ཏེ། སྤྱིར་བཏང་གི་སངས་རྒྱས་ཀྱི་བསྟན་པ་འདྲ་བོ་ཅིག་བཤད་ན་བསྟན་པ་ལ་ཡང་ཨ་ནི་བསྟན་པ་སྤྱི་མཚན་དང་གང་ཟག་སྒོས་མཚན་ཟེར་གཉིས་ཡོད། བཤད་ཡ་མང་པོ་ཅིག་ཡོད་དེ། ད་དེ་ཚོ་སྐོར་བཤད་བསྡད་ན་མང་འགྲོ་གི་རེད། སོ་སོ་ཐར་བའི་སྡོམ་པ་ཟེར་སོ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 ་སྲུང་ཡ་རེད་དེ། དེ་མ་སྲུང་བ་བསྡད་ས་ཟེར་ཆེ་ཡོད་མ། ལས་རྒྱུ་འབྲས་བསླུ་གི་མ་རེད། དགོན་པ་མར་གཏོར་མར་མི་མང་གིས་གཏོར་ཡ་ན་ཡར་མི་མང་གིས་རྒྱག་དགོས་ཀྱི་འདུག་དེ་ལས་རྒྱུ་འབྲས་སྐོར་ར་རྒྱག་གི་ཡོད་རེད། ཕར་སྐྱག་པ་སྤྲད་ན་ཚུར་སྐྱག་པ་སྤྲད་ཡོང་གི་འདུག་དེ་ལས་རྒྱུ་འབྲས་སྐོར་ར་རྒྱག་གི་ཡོད་རེད། དེ་ཆང་ས་ཤེས་ཀྱི་ཡོད་རེད། ད་དེ་ཚོ་ཅིག་བཤད་ནས་བཞག་གི་ཡིན། མི་ཚེ་ཁོ་རང་ལ་ཆོས་འདི་སྦྱངས་ནས་གི་འདི་ང་རང་ཚོ་མི་རིགས་ཀྱི་སྲོག་རྩ་འདི་རེད་ཟེར་ནས་གི་རེད་བ། ཞོགས་ཀའི་ཆུ་ཚོད་4་དང་ཕྱེད་ཀ་ནས་དགོང་དག་ཆུ་ཚོད་1་པོ་བར་དུ་རང་ག་ལ་ཡ། མི་རིགས་ཀྱི་བར་དུ་རང་ག་ལ་དཀའ་ལས་གང་ས་རྒྱག་གི་ཡོད་རེད། དེ་དཀའ་ལས་རྒྱག་ནང་བཞིན་གྱི་དཔེ་ཆ་ཅིག་གི་གོང་ཚད་ཅིག་བརྒྱབ་པ་ཡིན་ན། ས་ཡ་ས་ཡ་མི་ལེན་མི་ལེན་གི་རེད་ད། ཁྱོད་ཚོ་ཞོགས་ཀའི་ཆུ་ཚོད་9་པ་ནས་གི་ཕ་གི་ལ་འགྲོ་ནས་བརྩམས་ཆོས་ཅིག་བྲིས་ཐག་ལས་འགྲོ་སྤྲོ་གི་ཡོད་ན་འདྲ་གི། དེ་མགྲོན་ཁང་ནང་གི་འོ་ཡ་ཟམ་སྟོན་ལྕགས་དར་དམར་པོ་འདྲ་ཅིག་སྤྲོ་གི་ཡོད་ན་དེ་ཅིག་བྲིས་ནས་ཆུ་ཚོད་3་4་ཅིག་ལ་བྲིས་ནས་ཅིག་སོ་སོ་འཚོ་སྒོ་རྒྱག་ཡ་ཅིག་རེད། དེ་འདྲའི་གི་དཀའ་ལས་ཕར་ཅིག་བསྡུར་ར་ཡིན་ན་གནམ་ས་གི་ཁྱད་པར་རེད། དེ་འདྲ་ཡིན་ཙང་ང་ཚོ་གི་རིག་གཞུང་རྩ་ཆེན་པོ་མ་འདི་དཀའ་ལས་ཞེ་པོ་ཅིག་མ་བརྒྱབ་ན་དེ་ག་ཟིག་ཤེས་ཀྱི་ཟིག་མ་རེད། ཤེས་མི་འདུག་བ། བཀའ་འགྱུར་ཚར་གཅིག་ཀློག་ཡིན་ཟེར་དུས་དེ་ཅང་བཞག་པ་དགྲ་བཅོམ་པ་མ་གཏོགས་ཚིག་གཅིག་མ་གཏོགས་ཤེས་མི་འདུག་བ། དེ་ཚར་གཅིག་ཀློག་ཤེས་མ་རེད། ཚར་གཉིས་ཀློག་ཤེས་མ་རེད། ཀློག་ཤེས་ཀློག་ནས་བྲོ་བ་ཆེ་རུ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 ། བློ་སྐྱེད་རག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 ་བློ་གསར་རུ་གསར་གསར་གཏོད་མང་རུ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 ་དེ་འདྲའི་བྱས་ནས་འགྲོ་གི་ཡོད་རེད། ང་རང་ཚོ་གི་རིག་གཞུང་བདག་པོ་རྒྱག་ནས། དེ་ལ་གོང་ཚད་ཅིག་བརྒྱབ་ན་འཛམ་བུ་གླིང་གི་ཁ་གཏད་གཅོག་ག་ཟེར་མཁན་ཡོད་མ་རེད། རྒན་པ་རྣམས་ཀྱིས་